ཡ། ད་ང་རང་ཚོ་འཁོར་བའི་གནས་རིགས་མཐོ་དམན་དང་བཟང་ངན་གང་འདྲ་ཞིག་ཏུ་སྐྱེ་བ་ལེན་ཀྱང་སྒྲུབ་རྒྱུ་ནི་སྡིག་པའི་ལས་རྐྱང་རྐྱང་རེད་འདུག་ཨ། དཔེར་ན་མི་ཡུལ་ལ་ཆ་བཞག་ན་ནི་ཁྱེད་ཚོ་མི་སྐྱ་རྣམས་ཀྱིས་རང་ལ་དངོས་སུ་སྲོག་གཅོད་པ་དང་རྐུ་ཇག་གི་ལས་བྱ་བ་མེད་ན་ང་ལ་ནི་སྡིག་པ་གང་ཅིག་མེད་བསམ་མཁན་ཡོད་ཀྱི་རེད། དེ་འདྲ་མ་རེད། འཇིག་རྟེན་གྱི་ཁམས་འདིར་མགོ་ནག་མི་ཡི་ལུས་རྟེན་ཞིག་ལེན་ནས་བཟུང་དམ་པའི་ཆོས་རྣམ་དག་ཞིག་མ་བསྒྲུབས་ཕན་ཆད་ལས་ཆེ་ཆུང་གང་འདྲ་ཞིག་བསྒྲུབས་ཀྱང་རྒྱུ་ཆེ་ཆུང་མ་གཏོགས་ཐམས་ཅད་སྡིག་པའི་ལས་རྐྱང་རྐྱང་རེད་འདུག་ཁྱུང་གྲོག་སྦུར་ལ་སོགས་སྲོག་ཆགས་ཆུང་ཆུང་གི་རིགས་ཀྱང་རྐང་འོག་དང་རྐུབ་འོག་སོགས་སྤྱོད་ལམ་ཟ་ཉལ་འགྲོ་སྡོད་གང་དང་གང་གི་ཐད་ནས་ཀྱང་མ་ཤེས་མ་རིག་དབང་གིས་ཤི་བ་གྲངས་ལས་འདས་པ་ཡོད་རེད་ལ། མི་རིགས་གང་འདྲ་ཞིག་ཡིན་ན་ཡང་མི་ཞིག་ཡིན་ནས་བཟུང་འཚོ་བའི་ཟས་ལ་མི་ཆགས་པ་དང་མི་ལྡན་པ་སུ་མེད་ལ། ལྷག་པར་ལོ་ཏོག་སྐྱེ་དངོས་ཀྱི་རིགས་ལ་མི་ལྡན་པ་ནི་དེ་བས་ཀྱང་སུ་ཅིག་ཡོད་ཀྱི་མ་རེད། ལོ་ཏོག་ལ་བརྟེན་ནས་བཟུང་སྟེ་སྡིག་པའི་ལས་རྐྱང་རྐྱང་རེད་ཤག་དཔེར་ན་བོད་ཀྱི་མི་རིགས་ཤིག་ལ་ཆ་བཞག་ན་ཇ་དང་རྩམ་པ་ལ་མི་ལྡན་པ་ཧ་ལམ་སུ་ཡོད་ཀྱི་མ་རེད། དེ་ཡང་ཇ་ནི་གཡག་རྔ་ལ་སོགས་རྒྱ་ཡུལ་དུ་སྐྱེས་པའི་ཤིང་གི་ལོ་མ་ཞིག་ཡིན་རེད། དེའི་ས་བོན་འདེབས་པ་དང་རྩྭ་ཕུད་བྱེད་པ། ལོ་མ་བྲེག་པ་སོགས་ཀྱི་སྐབས་སུ་སྲོག་ཆགས་འབུ་སྲིན་བསད་པ་བགྲང་གིས་མི་ཆོད་ལ། དེ་བཞིན་ཇ་ལོ་སྐམ་པ་དང་བག་ཆུང་བཟོ་བའི་སྐབས་སུ་ཡང་མང་པོ་ཤི་གི་ཡོད་རེད་ལ། དེ་བཞིན་ཇ་དེ་བླུག་བྱེད་ཀྱི་སྨྱུག་གི་དོན་ལ་ཡང་དེ་འདྲ་བ་ཤི་ནས་ཡོད་ཀྱི་རེད། མ་ཟད་དེང་སྐབས་ནི་འཕྲུལ་འཁོར་གྱིས་འཁྱེར་བ་ལས་གནའ་སྔ་མོ་ཡིན་ན་མི་དང་མཛོ་གཡག་རྟ་དྲེལ་སོགས་ཀྱིས་ཁུར་ནས་ཡོང་དགོས་པའི་སྐབས་སུ། དཀའ་ལས་སྡུག་བསྔལ་དང་སྡིག་པ་ག་ཚོད་དང་ག་ཚོད་ཀྱི་ཡོད་ཀྱི་རེད། དེ་ཁྱེད་ཚོས་ཧ་གོ་གི་ཡོད་རེད། དུས་ཕྱིས་འཕྲུལ་འཁོར་གྱིས་ཁུར་ཡོང་བ་དེ་ལ་ཡང་སྡིག་པ་མེད་པ་མ་རེད། དེའི་དོན་དུ་འགྲོ་དགོས་ན། འཁོར་ལོའི་འོག་ཏུ་སྲོག་ཆགས་ག་ཚོད་དང་ག་ཚོད་བསད་ཀྱི་རེད་དམ། གལ་སྲིད་ཁྱེད་རང་ཀྱང་རླངས་འཁོར་གཏོང་མཁན་གྱི་ཁ་ལོ་བ་ཞིག་ཡིན་ན་ནི། ཨ་ཁ་སྡིག་པ་ཆེན་པོ་ཞིག་ཡིན་རྒྱུ་རེད། དེང་སྐབས་ནི་ཁ་ལོ་བ་ལས་སྡིག་པ་ཆེ་བའི་ལས་ཀ་གཞན་ན་མི་འདུག་བསམ་གྱི་འདུག་པས། དེ་ཡིན་དང་མ་ཡིན་ཁྱོད་རང་གིས་ཤེས་ཀྱི་རེད། ཁྱོད་ཀྱིས་ཤེས་ཀྱི་འདུག་ན། སྟོང་གསོབ་རེ་དང་སྲོག་ཆགས་སེམས་ཅན་གྱི་ཕྱོགས་ལ་དོ་སྣང་མ་ཟད། བཛྲ་ས་ཏྭ་དང་མ་ཎི་ལས་མ་ཤེས་ཀྱང་བཤགས་པ་དང་འགྱོད་པར་གྱིས་ལ། ཨ་ཁ་ཨུ་རིག་བྱས་ནས་འདོན་མ་གཏོགས་སྲོག་གི་ལན་ཆགས་ཟེར་བ་དེ་ཉུང་དུས་ཧ་ཅང་གི་དཀའ་ལས་ཆེན་པོ་ཡིན་རྒྱུ་རེད་བསམ་གྱི་འདུག་ཨོཾ་བཛྲ་ས་ཏྭ་ཧཱུྃ། བསམ་བློ་ཐོངས་དང་། རྩམ་པ་ཡང་འགའ་རེས་དཀར་ཟས་རེད་སྡིག་པ་མེད་བསམ་པ་དང་མེད་ཞེས་བཤད་པ་མ་ཟད། ཕལ་ཆེ་བས་རྩམ་པ་འདི་རང་བྱུང་གི་ཁ་ཟས་ཤིག་ལས་སྡིག་པའི་རྒྱུ་རྐྱེན་རྩ་བ་ནས་མེད་པའི་ཁོངས་སུ་བཞག་གི་འདུག་དེ་འདྲ་ཡང་མ་རེད། རྩམ་པ་ལ་ཡང་སྡིག་པ་ཡོད་རེད། སྡིག་པ་ཆེན་པོ་ཡོད་རེད་དེ། ཡང་དང་པོ་ཞིང་ལ་རྨོ་སློག་རྒྱག་པའི་སྐབས་སུ་ཕྱུགས་ཀྱི་དཀའ་ལས་ཕར་ཞོག་ས་འོག་ན་ཡོད་པའི་འབུ་སྲིན་ཐམས་ཅད་ས་སྟེང་དུ་བཏོན། ས་སྟེང་ན་ཡོད་པའི་འབུ་སྲིན་ཐམས་ཅད་ས་འོག་ཏུ་མནན། མགོ་བོ་དང་སྐེད་པ་རྐང་ལག་བཅད་པ་དང་མི་ཕྱུགས་གཉིས་ཀྱིས་རྐང་པས་རྡོག་རྫིས་བཏང་བ་དང་ས་འོག་ཏུ་འཐུམ་ནས་ཤི་བ། ད་དུང་དེས་མི་ཚད་རྨོས་གང་དུ་བྱས་པའི་རྗེས་སུ་བྱ་ཕོ་རོག་དང་སྐྱ་ཀ་བྱེའུ་ལ་སོགས་པའི་བྱ་རིགས་སྣ་ཚོགས་ཀྱིས་བསྡད་ཁོམ་མེད་པར་འབུ་ཟ་བཞིན་འགྲོ་བ་དང་། ལུས་པ་རྣམས་ཉི་མས་ཚིག་ནས་ཤི་བ་ལས། རྐང་གཅིག་ཀྱང་གསོན་པོར་མི་ལུས། དེ་བཞིན་ཆུ་གཏོང་བའི་སྐབས་སུ་ཀྱང་ཁྱིམ་གྱི་ས་བརྐོས་ནས། ཁྱིམ་གྱི་ས་བརྐོས་ནས་རླན་པར་སྡོད་པའི་སྲོག་ཆགས་འདི་སྐམ་སར་བཏོན་པར་གོང་ལྟར་ཤི་བ་དང་། སྐམ་སར་སྡོད་པའི་སྲོག་ཆགས་རླན་ལ་བཅུག་པས་འཁྱག་རེངས་འཐུམ་པ་ལ་སོགས་ཀྱིས་ཤི་བ་ཡང་གྲངས་ལས་འདས། སྦྲུལ་ཚང་མཆེ་ཁུང་རྣམས་ཀྱང་གཏིབས་པ་དང་། མ་ཟད་ཞིང་ཁ་བརྔ་དུས་བསད་པ་དང་། མགོ་བོ་དང་སྐེད་པ་རྐང་ལག་བཅད་པ་ཡང་གྲངས་ལས་འདས་པ། བརྡུངས་པ་དང་འཕྱར་བ་བརྔོས་པ་ཐག་པས་མདུད་ལ་སོགས། མདོར་ན། ཁ་ནང་མ་ཟད་པར་སྡིག་པ་དང་མཉམ་ལས་ཁོ་ན་ཡིན་རེད། དེ་འདྲ་ཡིན་དང་མིན་ཁྱོད་ཚོས་ཤེས་ཀྱི་རེད། དང་པོ་ཞིང་རྨོ་བ་ནས་བཟུང་སྟེ། མཐར་རྩམ་སོའི་ནང་དུ་མ་བླུགས་བར་གྱི་ལས་ཀར་བསམ་བློ་ག་ལེར་ཅིག་གཏོང་དང་། ང་རང་ཚོ་ཕར་བལྟས་ན་རྩམ་པ་ཡིན་གྱི་རེད་དེ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་ན་འབུ་སྲིན་སྲོག་ཆགས་ཁོ་ན་བཏགས་ནས་ཟོས་པ་ལྟ་བུར་བརྩིས་ནས་ཡོད་ཀྱི་རེད་བསམ་འདུག་དེ་བཞིན་པད་ཚལ་ལ་ཕུག་སོགས་ཚལ་གྱི་རིགས་དང་ཤིང་ཏོག་གི་རིགས་ལ་སོགས་པ། ས་ལ་བཏབ་ཚེ་གོང་ལྟར་གཅིག་པ་ཡིན་རེད། ད་དུང་དེས་མི་ཚད་སྡིག་པའི་ཁར་ད་དུང་སྡིག་པ་ནི་ཞིང་འབུ་གསོད་བྱེད་ཀྱི་དུག་རྫས་དེ་གཏོང་བའི་སྐབས་སུ་ཞིང་འབུ་གཅིག་པུར་མ་ཡིན་པར་གནམ་ས་བར་གསུམ་ན་ཡོད་པའི་སྲོག་ཆགས་དུང་ཕྱུར་མང་པོ་བསད་འགྲོ་ཡོད་རེད། དེ་ནི་ཡིན་གཅིག་མིན་གཅིག་དགོས་དོན་མི་འདུག་ཕ་མེས་རྣམས་ཀྱི་སྐབས་སུ་ཡང་དེ་འདྲའི་རྫས་འགྱུར་ནི་མེད་ཀྱང་སྟོན་ཐོག་ལེན་རྒྱུ་བྱུང་ཡོད་པས། ང་ཚོ་བུ་རྒྱུད་རྣམས་ཀྱིས་དོན་མེད་སྡིག་པ་ཆེན་པོ་འདི་འདྲ་མ་བྱེད་པར་འཛེམ་གང་ཐུབ་ཀྱིས་མ་གཏོགས་ཚེ་ཕྱི་མ་ནས་སྲོག་གི་ལན་ཆགས་འདི་འཇལ་བར་ཧ་ཅང་དཀའ་ལས་ཁག་པོ་ཡོད་རེད། དེ་སྔ་ནི་སྡིག་པ་མ་ཤེས་རྨོངས་པའི་དབང་དུ་བཏང་ཀྱང་ད་ནི་སྡིག་པ་ཡིན་པ་ཤེས། སྡིག་པ་སྡིག་ཏུ་མ་གྱུར་པར་འགྲོ་སྡོད་སྤྱོད་ལམ་གང་དང་གང་གི་སྐབས་སུ་འཛེམ་རྒྱུ་དང་ཞིང་ཆུ་གཏོང་བ་དང་རྨོས་བྱེད་པའི་སྐབས་སོགས་སུ་མིག་གཉིས་སྔོན་ལ་ལྟ་གིན་ལྟ་གིན་སོང་ལ་འབུ་སྲིན་ཞིག་མཐོང་ན་དེ་ཉིད་དེ་མ་ཐག་ཏུ་སྲོག་སྐྱོབ་ཀྱི་བྱ་བ་ལ་དོ་སྣང་ཆེན་པོ་བྱེད་དགོས་ལ། མ་ཟད་དེ་བཞིན་དུས་རྒྱུན་ལམ་དུ་འགྲོ་བ་དང་ས་རྐོ་རྡོ་སློག་ཨར་ལས་གྱང་རྡུང་ལམ་གཅོད། སྤང་དང་ཤིང་བཅད། ལྕི་བ་བསྡུ་རུབ་སོགས་མདོར་ན་འཇིག་རྟེན་གྱི་ལས་བྱ་བ་གང་འདྲ་ཞིག་གི་སྐབས་སུ་ཡང་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མི་སྐྱེལ་བར་ཕན་ཐོགས་ཀྱི་བྱ་བ་དངོས་སམ་བརྒྱུད་ནས་བྱེད་རྒྱུ་འདི་ནི་ཆོས་ཀྱི་སྙིང་པོ་ཞིག་རེད། གལ་སྲིད་ཁྱེད་རང་ཀྱང་ཞིང་ལས་སོ་ནམ་གྱི་བྱ་བ་བྱེད་ཀྱི་ཡོད་ན། ངས་ད་གིན་གོང་དུ་ཞུས་པ་ལྟར་ཡིན། སེམས་ཅན་དུད་འགྲོ་འདི་ཉིད་དཀའ་སྡུག་ཆེ་བས་སྐབས་རེ་ཁ་ནས་ཁྲག་དྲི་བྲོ་བར་ཡང་ཡོང་བས། ཁྱོད་ཀྱིས་དུད་འགྲོ་འདི་ཉིད་ཀྱི་དཀའ་ལས་དང་འབུ་སྲིན་གྱི་ཚེ་སྲོག་ལ་དོ་སྣང་རེ་གྱིས་མ་གཏོགས། རང་བསགས་ལས་ཀྱི་རྣམ་སྨིན་འབྲས་བུ་དེ་རང་གིས་མྱོང་དགོས་པ་ནི་ལས་འབྲས་བསླུ་མེད་ཡིན་རྒྱུ་རེད། དེའི་ཕྱིར་རང་གིས་རང་ལ་བསམ་བློ་རེ་གཏོང་། སྐབས་འདིར་དུད་འགྲོ་འདི་དག་རྣམས་ལ་ཡང་བསམ་བློ་རེ་དང་། ཁ་ནས་ཀྱང་སྐྱབས་འགྲོ་དང་མ་ཎི་ས་རྡོ་ལས་འདོན་མ་ཤེས་ཀྱང་དེ་ཉིད་འགྱོད་སེམས་དང་བཅས་ཏེ་ཧུར་ཐག་བྱས་ནས་འདོན་རོགས་ཞུ། འབྲོག་པ་རྣམས་ཀྱིས་ང་ཚོས་ས་ཞིང་འདེབས་པ་སོགས་མི་དགོས། ཟོག་ལུག་བསད་པ་ཁོ་ན་ལས་གཞན་སྡིག་པ་མེད་བསམ་རྒྱུ་ཡོད་མ་རེད། ཁྱོད་ཚོས་དབྱར་སྟོན་སྐབས་སུ་དཔྱིད་ལས་བྱེད་དུས། འབུ་སྲིན་ག་ཚོད་དང་ག་ཚོད་ཤི་གིན་འདུག་སྦྲ་གུར་ནང་མེ་ལ་ལྕི་བ་དང་འབུ་སྲིན་མཉམ་དུ་འབུད་ཀྱི་ཡོད་རེད་ལ། དཔྱིད་དབྱར་སྟོན་གསུམ་ལ་གོམ་པ་སྤོས་ནས་འགྲོ་བའི་སྐབས་སུ་ཀྱང་འབུ་གྲངས་མེད་བསད། ཕྱུགས་ལུག་གིས་ཀྱང་འབུ་དང་རྩྭ་མཉམ་དུ་ཟ་བ་དེ་ཚོ་ནི་ཁྱོད་ཚོ་འབྲོག་པའི་སྡིག་པ་རེད་ཨ། གལ་སྲིད་ཁྱོད་རང་འབྲོག་པ་ཞིག་ཡིན་ན། རང་ལ་བརྟེན་པའི་སེམས་ཅན་དུད་འགྲོ་རྣམས་ལ་སྙིང་རྗེ་དང་ལྡན་པའི་བྱམས་སྐྱོང་རེ་བྱེད་རོགས། རང་གིས་དེ་དག་གི་ཞོ་དང་འོ་མ། མ་ཕྱུར་ཤ་སོགས་ལ་བརྟེན་ནས་འཚོ་བ་སྐྱེལ་དགོས་ཀྱི་ཡོད་པས། དེ་དག་གི་བཀའ་དྲིན་ལ་བསམ་ཤེས་རེ་གྱིས། རང་གིས་བེད་སྤྱོད་དགོས་པ་ལས་རྒྱ་མི་སོགས་ལ་ཤ་ཚོང་མ་བྱེད་རོགས། སྡུག་བསྔལ་མང་པོ་ཞིག་མྱོང་དགོས་ཀྱི་ཡོད་འདུག་མ་ཟད་འབྲོག་པས་དབྱར་སྟོན་སོགས་གང་གི་སྐབས་སུ་སེམས་ཅན་འབུ་སྲིན་མང་པོ་ཞིག་གི་སྲོག་ལ་སྣང་མེད་བྱེད་ཀྱི་འདུག་པས། དེ་ཚོ་ཁྱེད་རང་གིས་ཤེས་ཡོད་ཀྱི་རེད། ད་ནས་བཟུང་སྟེ་གཞན་གྱི་ཚེ་སྲོག་ལ་དོ་སྣང་རེ་དང་། རང་ཉིད་ལ་སྡིག་པ་ཆུང་ཐབས་དང་། དེ་དག་གི་བཀའ་དྲིན་ལ་བསམ་ནས་དེ་དག་ལ་བདེ་ཐབས་དང་སྐྱིད་ཐབས་ལ་བསམ་བློ་རེ་གཏོང་རོགས་གནང་། ཆོས་དགེ་བ་ཟེར་ན་ཡང་དེ་ལས་གཞན་ཞིག་ན་ཕྲེང་བ་འདྲེན་པ་དང་འཁོར་ལོ་བསྐོར་ནས་འདུག་སྟེ་ཆོས་སྒྲུབ་རྒྱུ་ཞིག་མི་འདུག་བསམ་གྱི་འདུག་དེ་བཞིན་དུ་ཁྱོད་རང་ཚོ་ལས་བྱེད་པ་རྣམས་ཀྱི་བསམ་པར་ང་ཚོས་ཞིང་འབྲོག་གི་ལས་ནི་བྱེད་མི་དགོས། གྲོང་ཁྱེར་ནང་སྡོད་པ་ལ་སྲོག་གཅོད་སོགས་ཀྱི་སྡིག་པ་གང་བསགས་ཀྱི་མེད། ཆོས་དགེ་བ་ཆེན་པོ་མ་བསྒྲུབས་ཀྱང་སྡིག་པ་ནི་མེད་བསམ་མཁན་ཡང་འགའ་རེ་ཡོད་ཀྱི་རེད་དེ། དེ་ཡང་ནོར་སོང་བ་རེད། ངའི་བསམ་ཚུལ་དུ་བྱས་ན་ནི་ཞིང་འབྲོག་གཉིས་ལ་མ་བརྟེན་པར་ཁྱེད་རང་ཚོ་ཡང་འཚོ་བ་ཆ་ཚང་བ་ཞིག་སྐྱེལ་ཐུབ་མི་འདུག་བསམ་གྱི་འདུག་པས་སྡིག་པ་ཆེན་པོ་རེད། དཀའ་ལས་མེད་པར་དཔལ་འབྱོར་ལོངས་སུ་སྤྱོད་པ་འདི་ནི་ལས་སླ་པོ་ཞིག་མ་རེད་བསམ་གྱི་འདུག་ལ། མ་ཟད་དེང་དུས་ཀྱི་ལས་བྱེད་རྒན་གཞོན་སུ་དང་སུ་ལ་ལྟ་ན་ཡང་ཁོང་ཁྲོ་དང་ང་རྒྱལ། འདོད་ཆགས་དང་ཞེ་སྡང་སེར་སྣ་སོགས་ཉོན་མོངས་རྣམ་རྟོག་གི་ཆུ་ཀླུང་འཁྲུག་ཅིང་མི་དགེ་བའི་ལས་ཁོ་ནར་འབད་བརྩོན་བྱེད་བཞིན་འདུག་པས་ལས་ངན་རེད། སྐྱིད་དུས་སྐྱིད་པོ་བྱས་ནས་འདུག་མ་ཤེས་ན་སྡུག་གྱོང་རེད་ཨ། ད་དུང་ལས་བྱེད་འགའ་རེས་འདི་འདྲ་ཟེར་བཤད་ཀྱི་འདུག་དངོས་སུ་སོ་སོ་རང་གིས་ཟོག་ལུག་ཉོས་ནས་བཤའ་རྒྱུ་སྤངས་ཏེ། ད་རེས་ངས་སྡིག་པའི་ལས་རྩ་བ་ནས་བསགས་ཀྱི་མེད། སྲོག་བཅད་ཡང་སྤངས་ཚར་ཟེར་བཤད་ཀྱི་འདུག་ཡག་པོ་རེད། དཔེ་མེད་ཡག་པོ་རེད་དེ། རང་གིས་སྲོག་གཅོད་སྤངས་ནས་ཡང་མི་གཞན་གྱིས་སྲོག་བཅད་པའི་ཤ་ནི་ཁྱོད་ཀྱིས་ཉོ་བ་དང་ཟ་བ་བྱེད་པ་དེ་ཅུང་ཟད་མ་འགྲིག་པ་རེད། སྲོག་གཅོད་པ་ལས་ཤ་འབྱུང་བ་ཞིག་ཡིན་ལ། ཤ་ཡི་དོན་དུ་སེམས་ཅན་སྲོག་གཅོད་དགོས་བྱུང་བ་རེད། དེ་ནི་ཁྱོད་ཀྱིས་རང་ལ་སྡིག་པ་འབྱུང་དོགས་སྐྲག་པ་ལས་སེམས་ཅན་ཕ་རོལ་པོ་ལ་སྙིང་རྗེ་རྩ་བ་རང་ནས་མེད་པ་ལྟ་བུ་ཞིག་འདུག་རབ་ཏུ་བྱུང་ན་ཤ་སྤངས་ནས་དཀར་ཟས་རེ་ལ་བརྟེན་ཐུབ་ན་སྲོག་གཅོད་པའི་སྡིག་པ་མེད་ཟེར་བཤད་ན་ཆོག་གི་འདུག་ཤ་ཡི་ཁ་ཟས་བྱེད་པ་དེ་ནི་ཉེས་པ་ཚབས་ཆེ་བས་དུས་རྒྱུན་དུ་ཤ་མང་པོ་ཟ་རྒྱུ་མེད་ན་ཚལ་དང་ཐུག་པ་སོགས་ལ། ཤ་ཆུང་ཆུང་ཡོད་ལ་མེད་ལ་དེ་བཏབ་རྒྱུ་དེ་གཡུག་ཞོག་དེ་ཙམ་གྱིས་ཟ་རྒྱུ་ཕོ་བ་ལ་ནི་མི་ཕན་སྡིག་པ་ཆེ་རུ་རེད། ཤ་ཡི་ཉེས་དམིགས་ཀྱི་དོན་གནད་མང་པོ་བཤད་རྒྱུ་ཡོད་ཀྱང་། མདོར་ན་གོང་དུ་ཞུས་པ་ལྟར་སེམས་ཅན་གྱི་སྲོག་བཅད་པ་ལས་ཤ་བྱུང་བ་ཡིན་པས་དེ་ལུགས་མཁྱེན་པར་མཛོད། དཔེར་ན་སྲོག་གཅིག་བཅད་པའི་རྣམ་སྨིན་དུ་ཚེ་ཕྱི་མར་རང་ལུས་སྟེང་ནས་སྲོག་ལན་500་རེ་འཇལ་དགོས་ན། དཔེ་མེད་དཀའ་ལས་ཁག་པོ་ཞིག་མ་རེད་པས། དེ་ལྟར་སྡུག་བསྔལ་ནི་འདི་དང་འདི་འདྲ་བ་མང་པོ་ཞིག་སྲོག་བཅད་ཀྱི་རྣམ་སྨིན་མྱོང་དགོས་པ་ཡིན་དུས། ད་ལྟའི་ལུས་ཐོག་འདིར་རང་དབང་ཡོད་པའི་དུས་ཚོད་བཟང་པོ་འཕྲོ་བརླག་ཏུ་མ་བཏང་བར་དམ་འཛིན་བྱ་རྒྱུ་ནི་གནད་གལ་ཆེན་ཞིག་ཡིན་པས་ཡིད་ལ་ཞོག་དགོས་པ་ཡིན་ནོ། དེས་ན་ལུས་སེམས་གཉིས་ཀྱི་སྒོ་ནས་མི་དགེ་བ་བྱས་པ་ལ་སྡིག་པ་ཡོད་པར་བཤད་མི་དགོས་པ་ཞིག་ཡིན་རེད། ངག་གི་སྒོ་ནས་ཀྱང་དོན་མེད་དུ་མནའ་བཅད་པ་དང་ཕ་མ་བུ་ཕྲུག་བཟའ་ཚང་དགའ་ཉེ་གྲོགས་སོགས་བར་ལ་ཕན་ཚུན་ཁ་ངན་བྱས་པ། དཔེར་ན། སྐྱག་པ་ཟོ་ཟེར་བ་འདི་ཕལ་ཆེར་བ་དབུས་གཙང་རུ་བཞི་ཕྱོགས་སུ་ཁ་རྒྱུན་དུ་ཟེར་སྲོལ་ཆགས་ནས་ཡོད་རེད། སྐྱག་པ་ཟོ་ཟེར་བ་ལ་སྡིག་པ་ཆེན་པོ་འདུག་དེའི་ལོ་རྒྱུས་ཡང་ངེས་པ་འདི་འདྲ་རེད་དེ། སྔོན་སངས་རྒྱས་རྣམ་གཟིགས་ཀྱི་བསྟན་པ་ལ་དགེ་འདུན་མང་པོ་ཡོད་པ་འདི་རྣམས་ལ། ཚོང་པ་ཞིག་གིས་རིན་པོ་ཆེ་ཞིག་ཕུལ་བ་རེད་དེ། དགེ་སློང་དབང་ཡོད་ཞིག་གིས་བདག་ཏུ་བཟུང་ནས། གཞན་རྣམས་ལ་མ་ཕུལ། ནམ་ཞིག་དགེ་འདུན་པ་རྣམས་དེས་དེ་ལ་བརྩད་པ་ན་ཁོ་ཚིག་པ་ཟ་སྟེ། ཁྱེད་ཅག་སྐྱག་པ་ཟོ། རིན་པོ་ཆེ་འདི་ནི་ང་ཡི་ཡིན་ནོ་ཞེས་སྨྲས་སོ། དེ་ནས་ཁོ་ཚེ་འཕོས་ཏེ་དམྱལ་བར་སྐྱེས་ནས་སླར་ཡང་ངན་སྐྱག་མི་གཙང་བའི་ཁྲོད་དུ་བསྐལ་པ་ཆེན་པོ་91་གི་བར་དུ་སྐྱེས་སོ། ཡང་དེ་ནས་ཚེ་འཕོས་ཏེ་རྒྱལ་པོའི་ཁབ་ཀྱི་གྲོང་འདབས་ན་མི་གཙང་བ་ཐམས་ཅད་འདུས་པའི་རྫིང་ཆེན་པོ་ཞིག་གི་ནང་དུ་སྲིན་པོ་སྦྲུལ་ལྟ་བུ་རྐང་ལག་བཞི་ཡོད་པ་ཞིག་ཏུ་སྐྱེས་ཏེ། ཡོད་པ་སངས་རྒྱས་ཤཱཀྱ་ཐུབ་པས་གཟིགས་ནས་དགེ་སློང་རྣམས་ལ་བསྟན་ཏེ་ད་དུང་ཡང་དམྱལ་བར་སྐྱེས་ཏེ་ལོ་ཁྲི་ཕྲག་མང་པོར་འདུག་དགོས་པའི་ལོ་རྒྱུས་ཡང་གསུངས་འདུག་གོ།